དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་མཛད་འཆར་ནང་གི་ལ་དྭགས་གླེ་རྒྱལ་ས་དང་བྱང་ཐང་ས་ཕྱོགས་གཉིས་ཀར་བཞུགས་མཁན་གྱི་བོད་མི་རྣམས་དང་མཇལ་འཕྲད། ཡང་གཞིས་ཆགས་དང་འབྲོག་ས་རྣམས་ལ་འཚམས་གཟིགས་ལེགས་གྲུབ་ཀྱིས། དེ་རིང་དང་ཕྱི་ལོ་2024ཕྱི་ཟླ་7པའི་ཚེས་15ཉིན་སྲིད་སྐྱོང་མཆོག་གིས་ལ་དྭགས་དབུས་གཞུང་མངའ་སྡེ་ཡི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་རྣམས་དང་མཇལ་འཕྲད་གནང་སོང་། དེ་ཡང་དང་ཐོག་སྲིད་སྐྱོང་མཆོག་གིས་ལ་དྭགས་གླེ་ཆོས་གཙུག་ལག་ཁང་དུ་མཇལ་ཁ་བཅར་བའི་རྗེས། ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་སྤྱི་ལྷན་ཚོགས་གཉིས་ཀྱི་དབུ་སྐྱོང་གཙོས་རྒྱུན་ལས་རྣམས་དང་མཇལ་འཕྲད་གནང་བའི་སྐབས། ཉེ་ལམ་ཕྱི་ཚེས་13ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེར་མཚན་རྟགས་བསྐྱོན་པར་ལ་དྭགས་ནང་ཚོགས་ཀྱི་དྲུང་ཆེ་ལགས་ནས་ལ་དྭགས་ནང་པའི་མི་མང་གི་ཚབ་ཞུས་ཏེ་འཚམས་འདྲི་ཞུས་གནང་སོང་། དེའི་རྗེས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ལས་ཁུངས་ནང་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་གཙོས་ས་གནས་ཀྱི་རྒྱུན་ལས་སྤྱི་འཐུས་ཁག་ཡང་ས་གནས་སུ་བོད་མི་རྣམས་དང་འབྲེལ་བ་ཡོད་པའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ཡག་རྩིས་ལགས་དང་ཡེ་ཤེས་དཔལ་བཟང་ལགས་བཅས་ཀྱིས་མཇལ་ཁ་བཅར་གནང་སོང་། དེ་དུས་མཚུངས་ལ་དྭགས་ས་གནས་སུ་གནས་བཞུགས་གནང་མཁན་གྱི་བོད་མི་རྣམས་ཀྱི་བདེ་སྡུག་གཙོ་བོར་འཛིན་པའི་ཐོག་གྲོས་མོལ་རྒྱས་པ་ཚོགས་པའི་ནང་ས་གནས་འཛིན་སྐྱོང་ནས་ད་བར་ལ་དྭགས་ས་གནས་སུ་གནས་བཞུགས་ཡོད་པའི་བོད་པའི་མི་མང་དང་སློབ་གྲྭ། ཡང་རྒས་གསོ་ཁང་དང་བོད་པའི་དགོན་པ་ཁག་ལ་འདས་པའི་དུས་སུ་རོགས་སྐྱོར་དང་ཡར་རྒྱས་ཀྱི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་དང་། ཡང་མུ་མཐུད་གནང་རྒྱུ་ཡི་སྲིད་སྐྱོང་མཆོག་གིས་རེ་སྐུལ་གནང་སོང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ལ་སྤྱི་ལས་ཁུངས་ནས་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་དྭགས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་རྣམས་ལ་ཐུགས་རྗེ་ཆེ་ཞུ་ཡི་ཉིན་གུང་ཞལ་ལག་ཞིག་གོ་སྒྲིག་ཞུས་འདུག་དེ་དུས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ནས་སྲིད་སྐྱོང་མཆོག་མཇལ་བ་དང་འབྲེལ་འདི་ག་གསར་འགོད་པར་འདི་ལྟར་གསུངས་གནང་བྱུང་། ངས་ལ་དྭགས་སི་མི་མང་སི་ཚབ། ཐོག་མ་དེ་ངས་ལ་དྭགས་མི་མང་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་སྲིད་སྐྱོང་མཆོག་ལ་དྭགས་ལ་ཕེབས་པའི་འཚམས་འདྲི་ཞུ་ཡས་ཡིན། སྲིད་སྐྱོང་མཆོག་གིས་ལ་དྭགས་གླེ་དང་བྱང་ཐང་ཁུལ་གྱི་བོད་མི་རྣམས་དང་མཇལ་འཕྲད་གནང་སྟེ། དེ་རིང་ང་ཚོ་མཉམ་འཛོམས་ཀྱིས་གྲོས་མོལ་བྱེད་དུས་ས་གནས་འཛིན་སྐྱོང་ནས་བོད་པ་རྣམས་ལ་རོགས་སྐྱོར་དང་། ལ་དྭགས་དེ་དབུས་གཞུང་མངའ་སྡེ་ཞིག་གྱུར་ནས་འདས་པའི་ལོ་གསུམ་ནང་ཡར་རྒྱས་ཆེན་པོ་བྱུང་ཡོད་པའི་ཐོག་ཐུགས་འཐད་པོ་བྱུང་འདུག་ཡང་ང་ཚོ་རང་སྐྱོང་ཚོགས་པ་ནས་བོད་ཁྱིམ་སློབ་གྲྭ་དེ་ཡར་རྒྱས་ཇི་འདྲ་བཏང་ཕྱོགས་ཀྱི་ཐད་སྐད་ཆ་མང་པོ་བྱུང་སོང་། ཡང་ཡོང་རྒྱུའི་དུས་སུ་སློབ་སྦྱོང་རང་གི་ཐོག་ཚོགས་འདུ་ཞིག་འཚོགས་རྒྱུའི་ཐག་གཅོད་བྱུང་སོང་། དེ་མིན་པ་ཡང་བོད་པ་ཨ་ཇོ་ནོར་ཀུན་གྱི་བདེ་སྡུག་ཐོག་གྲོས་མོལ་མང་པོ་བྱུང་སོང་། ལ་དྭགས་གནས་བཞུགས་བོད་མི་རྣམས་ཀྱི་འཚོ་བ་དང་བདེ་སྡུག་ཐོག་སྐུ་མདུན་གྱི་ཐུགས་ཁྲལ་གང་འདྲ་ཡོད་པ་དེ་ང་ཚོས་ཙམ་ཐུབ་ཀྱིས་རང་གི་མི་བཞིན་ངོས་འཛིན་བྱས་ནས་རོགས་པ་བྱས་ཡོད་ལ། ཡང་2014ལོ་ཡི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དེ་གང་མགྱོགས་ལག་ལེན་བསྟར་ཐུབ་པ་བྱེད་ཀྱི་ཡིན། བྱང་ཐང་། ཡང་ཨ་རི་གཞུང་གིས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་དངོས་སུ་ཁྲིམས་བཟོས་པའི་ཐོག་དེད་དཔོན་མཆོག་གིས་དམིགས་བསལ་གསུང་འཕྲིན་དུ། I just want to congratulate ཨ་མེ་རི་ཀའི་གྲོས་ཚོགས་ནང་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཐག་གཅོད་ལེན་པ་དེ་ལ་ངས་བསྔགས་བརྗོད་ཞུ་ཡ་ཡིན། བོད་པའི་འཐབ་རྩོད་ལ་བདེན་པའི་དེ་འདྲའི་ཁ་ཡོད་ལག་ཡོད་ཀྱི་ངོས་འཛིན་དགོས་པ་རེད། ཡང་ད་ལྟ་བོད་ཀྱི་འཐབ་རྩོད་སེལ་ཡ་དེ་དུས་ལ་སླེབས་ཡོད་རེད། དེ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པ་རེད། བོད་ཀྱི་རང་དབང་དེ་གང་མགྱོགས་བསྐྱར་གསོ་བྱེད་དགོས་པ་དང་། དེ་ལ་ང་ཚོའི་རྒྱབ་སྐྱོར་གཙང་མ་ཡོད། དེ་རིང་སྲིད་སྐྱོང་མཆོག་གིས་ལ་དྭགས་ས་གནས་སུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་ཁག་དང་མཇལ་འཕྲད་གནང་ཡོད་པ་དང་ཇི་འདྲ་བྱུང་ཡོད་པའི་ཐོག་སྲིད་སྐྱོང་མཆོག་ནས་འདི་ག་གསར་འགོད་པར་འདི་ལྟར་གསུངས་གནང་བྱུང་། ད་ད་རང་ཞོགས་ཀས་ང་ཚོ་ལ་དྭགས་ཀྱི་དགོན་པའི་ཚོགས་པ་དང་ཨ་ནི་ནང་ཆོས་ཚོགས་པ་ད་དེ་ཚོ་མཉམ་དུ་ང་ཚོ་དུས་རྒྱུན་དུ་ནས་འབྲེལ་བ་ཡག་པོ་ཡོད་པ་རེད། དེ་གས་དེ་མུ་མཐུད་ནས་ང་ཚོ་འབྲེལ་བ་ཉར་ཚགས་བྱས་དང་། ཨ་ནི་ལྷག་པར་དུ་ལ་དྭགས་ཀྱི་ད་ལྟ་ཧིལ་ཀའུན་སིལ་གྱི་ད་འགོ་ཁྲིད་བཀྲ་ཤིས་རྒྱལ་མཚན་ལགས་དང་། ཁོ་རང་གི་ལྷན་རྒྱས་ལ་ཡ་འཛིན་སྐྱོང་གི་ད་འཐུས་མི། ཧིལ་ཀའུན་སིལ་གྱི་འཛིན་སྐྱོང་གི་འཐུས་མི་ཁག་ཅིག་ཕེབས་ཡོད་རེད། དེའི་ནང་ལོགས་ནས་བོད་པའི་འབྲེལ་མཐུད་པ་ཁོ་རང་གིས་ཕལ་ཆེར་ང་ཚོ་ད་ལྟ་དེའི་ནང་ལ་ཉི་མ་ཁ་ཤས་ཅིག་སྐོར་ར་བརྒྱབ་པའི་བརྒྱུད་རིམ་ནང་ལ་མང་ཚོགས་ཀྱི་དཀའ་ངལ་དང་འབྲེལ་བ་ཡོད་པའི་གནད་དོན་མང་ཆེ་བ་ཅིག་སྒང་ལ་ང་ཚོ་གོ་བསྡུར་བྱུང་བ་དང་། ཁོ་རང་ཚོས་ཀྱི་ཞལ་བཞེས་ཡག་པོ་ཅིག་གནང་གི་འདུག་སྔོན་མ་ནས་ད་ལྟ་ད་འདས་པའི་ལོ་གསུམ་རིང་ལ་ང་སྔོན་མ་2021ལ་ཡོང་བ་དང་ད་ལྟའི་འདིའི་དུས་ཚོད་འདི་བར་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག་ཁང་པ་དང་ཅིག་འཛུགས་སྐྲུན་གྱི་ལས་ཀ་རེད། གང་ཅིའི་ཐོག་ནས་ལམ་ཁ་དང་གློག་དང་ཆུ་དང་དེ་ཚོ་ཚང་མ་ལོ་ལ་དྭགས་ཀྱི་ཡུལ་མི་དང་བོད་པའི་བར་དབྱེ་བ་མེད་པ་བྱས་བྱས་ཁོ་རང་ཚོའི་ཐོག་མ་ང་དེ་འབྱོར་བའི་སྐབས་དེ་ལས་མི་ཁོ་རང་ཚོའི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་ནང་བཞིན་བྱས་ནས་ང་ལས་དེ་ལབ་ཀྱི་འདུག་ད་ང་ཚོ་སྤུན་ཀྱག་དང་གཅིག་པ་རེད་ད་ཞེས་གསུང་གི་འདུག་དེ་ཡིན་དུས་ཙམ་པ། དེའི་གི་འདུ་ཤེས་དེ་གི་ཐོག་ནས་བྱས་ཡོང་དུས་ང་ཚོ་སྐྱབས་བཅོལ་བ་རེད། ང་ཚོ་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། མི་མང་གི་དགོས་མཁོ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱིས་སྒྲུབ་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་ཡང་ལ་དྭགས་ཧིལ་ཀའུན་སིལ་ངོས་ནས་ང་ཚོ་རོགས་པ་ག་རེ་བྱེད་ཡ་འདུག་དེ་ནང་བཞིན་བྱས་ནས་སང་ཉིན་ཨ་ནི་མངའ་སྡེའི་སྤྱི་ཁྱབ་མཇལ་རེད། དེ་ཡིན་དུས་ཙམ་པ་མངའ་སྡེའི་སྤྱི་ཁྱབ་ཀྱིས་ཡང་ངོས་འཛིན་བྱས་པ་དེ་ཚོའི་ནང་ལོགས་ནས་ང་ཚོ་བོད་པ་ཚོར་རོགས་ག་རེ་བྱེད་ཐུབ་ཡ་འདུག་ཨ་ནི་དེ་ལྷག་མ་དེ་གས་དེ་ང་རང་ཚོ་བོད་པ་རང་གི་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་ད་དེ་འདྲའི་འདྲ་བོ་ཞིག་བང་སྒྲིག་ཡག་གི་འཆར་གཞི་འདྲ་བོ་ཞིག་བྱས་བྱས། ཨ་ནི་ད་རིང་བཀྲ་ཤིས་རྒྱལ་མཚན་ལགས་CECརེད། དེ་ནང་བཞིན་བྱས་ནས་ཀའུན་སིལ་གྱི་འཐུས་མི་དེ་གས་དེ་རེད། ང་ཚོ་བོད་པ་མང་ང་ཡོད་སའི་གི་ཀའུན་སི་ལར་ཁོ་རང་ཡང་ཕེབས་བསྡད་ཤག་ད་ལྟ་ང་ཚོ་ཉོ་མ་དང་བཀག་གཞུང་དང་ད་གོ་ཡུལ་དང་ཧན་ལེ་དང་བསམ་ཡས་དེ་གས་ཚང་མ་ལོ་དེའི་སྒོ་ལ་སླེབས་ཀྱི་འདུག་བ། ཁོ་རང་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ང་ཚོ་གནད་དོན་མང་པོ་ཅིག་སྒང་ལ་ད་མཉམ་རུབ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་དེ་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ད་ལྟ་དེ་ཡང་བསྐྱར་ད་རིང་གསོལ་ཚིགས་སྐབས་ལ་ཡིན་ནའི་ང་ཚོ་བཀའ་མོལ་བྱུང་སོང་། དོ་དགོང་དགོང་དག་ནང་པའི་ཆོས་ཚོགས་དང་དགོན་པའི་ཚོགས་པ་གི་ཐུན་མོང་གི་ཐོག་ནས་ཡང་ང་ཚོ་ཚུར་ཞལ་ལག་ཅིག་རྒྱག་ཡ་བང་ཅིག་བསྒྲིགས་བཞག་ཡོད་རེད། དེ་ཡིན་དུས་ད་དུང་ང་ཚོ་བཀའ་མོལ་མང་ཙམ་ཡོང་གི་རེད། ད་ད་རིང་འདི་ ཕན་ཐོགས་ཞེ་དྲག་བྱུང་སོང་ཞུ་ཡ་ཡིན། སང་ཉིན་ཡང་ན་ཕྱི་ཚེས་16ཉིན་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པ་མཆོག་དང་མཇལ་འཕྲད་གནང་སྟེ། ཉིན་རྒྱབ་སུ་ས་གནས་ཀྱི་བོད་མི་རྣམས་དང་ཚོགས་ཆེན་ཚོགས་ཏེ། ཕྱི་ཚེས་17ཉིན་སྲིད་སྐྱོང་མཆོག་ལ་དྭགས་ས་གནས་ནས་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།